ཏ་ར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ད་good news ལབ་ན་རེད། ད་ཁ་ལོག་ང་རང་ལ་ར། ངེད་ཀྱི་ད་དེ་རྒྱུན་རིང་པོ་ཅིག་ངེད་ཀྱི་life partner འགྲོ་རེད་ར། ཨ་ནི་ང་ད་ག་འདྲ་ལབ་དགོས་རེད་ད། སྐར་མ་གཅིག་པ། ང་སྒང་ལ་སླེབས་ཡིན་པ། ག་ཅི་ལབ་ན་བ་ལ་ཁོ་ཚོ་གཞས་འདྲ་བོ་བཏང་བྱས་ནི་མོ་ལ་customer འདྲ་བོ་སླེབས་དང་ཡ། ང་beauty parlor ལ་ཡོད་ད་ལྟ་བོད་པ་གི་ར། བོད་པ་བུ་མོ་གི་beauty parlor ཅིག་ཡོད་རེད་དེ་ལ། འོ་དེ་ལ་མིག་སྤུ་བྲེག་སླེབས་ཡིན་པ། ཡང་མ་ཐུག་ངེས་ལ། དེ་མཛེས་མ་ཕྱིན་བསྡད་ན་མ་ཤེས་ར། ཨ་ནི། ད་ད་རིང་གི་good news ལབ་ན་རེད། ད་ང་སེམས་པ་ཡོད་དགའ་དེ་བཞག་པ་ད་རིང་ཨ་ནི་ང་ཐུག་གི་ཡོད་རེད། ཨ་ནི་ངེད་ཀྱི་ད་ཡོད་འདྲ་མིན་ན་ལབ་དགོས་ར། ད་ངེད་ཀྱི་secret ཉར་ངེས་ལབ་ན་རེད། ངེད་ཀྱི་ད་ལྟ་བར་དུ་ག་རེ་ག་རེ་བྱེད་རེད་གང་ཟག་ཧ་གོ་གི་ཡོད་རེད་ཁོ་གི། ཨ་ནི་ཁ་ཤས་ཀྱི་life partner ལབ་ཀྱི་རེད། ཁ་ཤས་ཀྱི་boyfriend ལབ་ཀྱི་རེད། ཁ་ཤས་girlfriend ལབ། ད་ཚང་མ་ཡི་འདྲ་མ་འདྲ་ལབ་ཀྱི་རེད། དགའ་རོགས་ལ་འདྲ་མ་འདྲ་ལབ་ཀྱི་རེད། So he is my one and only. ཨ་ནི་ད་ཁོ་དང་ང་ར་ཉི་མ་2018ཀྱི་སྤྱི་ཟླ་10པ་11ནས་ང་གཉིས། 10པ་11 གོ་གོ་11 10པ། 10 December། ཡ་10 December། སྤྱི་ཟླ་12། སྤྱི་ཟླ་12ར། 10 December གི་ཉི་མ་གཅིག་སྔོན་ལ་9 December ལ་ང་གཉིས་first ཐུག་རྒྱུ་རེད། ཨ་ནི་ཁོ་རང་གིས་ང་ན་བ་འགྲོ། ངེད་ཀྱིས་ཁོ་ན་བ་འགྲོ། ང་གཉིས་ད་chatting འགྲོ་ལབ་ར། chatting འགྲོ་བྱས། ཨ་ནི་ང་རང་གཉིས་ཕར་ཚུར་བརྩེ་བ་འགྲོ་སླེབས་རེད། ཨ་ནི་ངའི་ཁྱོ་ག་ཁ་ཁ་ཆགས་ཚར་ད་ལོ། After that ཨ་ནི་ང་still ཁོ་མཉམ་དུ་རང་བསྡད་དེ་ད་ལྟ་བར་དུ་ར། 2019གང་ཟག་ཁོ་མཉམ་དུ་connected ཡིན། ཨ་ནི་ངེད་ཀྱི་ཡག་ག་ཕྱིན་ན་རེད། སྡུག་ག་ཕྱིན་ན་གང་ཟག་ཧ་གོ་གི་ཡོད་རེད། ཨ་ནི་2020པའི་ཁོ་ར་རང་ཨ་ནི་2020ཡི་ང་རང་གཉིས་connected རེད། ཨ་འདི་ནི་དཀྱིལ་མ་ལ་ང་གཉིས་ལ་ཏིས་ཏིས་རྩེ་འགྲོ་ད་ཡོང་གི་ར། མི་ཚང་མ་རྩེ་ཡོང་གི་ར། རྩེ་འགྲོ་བྱུང་དེ་དཀྱིལ་མ་ལ་2022ཀྱི་སྤྱི་ཟླ་དྲུག་པ་permanently ང་གཉིས་འབྲེལ་བ་བཅད་མེད་རྒྱུ་ཆགས་རེད། permanently ང་གཉིས་འབྲེལ་བ་ཁྱོན་ནས་མེད། ཨ་ནི་ས་ཁ་སང་བདུན་ཕྲག་གཉིས་སྔོན་ནས་ང་སྐད་ཆ་གོ་སོང་ར། ཨ་ནི་ཁོ་གིས་ཨེ་འདྲས་ད་ང་དྲན་ས་ར། ཨ་ནི་ང་ལ་contact བྱས་སོང་ར། ཨ་ནི་ངེད་ཀྱི་ལབ་ཡིན་པ། ངའི་རོགས་པ་ཅིག་ཡོད་ར། འོ་དེ་ལ་ལབ་འདུག་ཨ་ནི་འོ་དེ་གིས་ང་ལ་འབྲེལ་བ་བྱས་སོང་། ཨེ་འདྲས་ཨེ་འདྲས་ལབ་སོང་། ཨ་ནི་ངས་yes ཨོ་ཁོ་ང་ངོ་ཤེས་ཀྱི་ཡོད། ཁོ་ངེད་ཀྱི་དགའ་རོགས་རེད་ལབ་ཡིན་པ་ངེད་ཀྱི། ཨ་ནི་ད་ཁོ་དེ་རིང་སླེབས་ཀྱི་ཡོད་རེད། ཨ་ནི་ང་ཡོད་excitement འདུག་ག་ཅི་ལབ་ན། ང་ཨེ་འདྲས་སྐད་ཆ་ཨེ་འདྲས་བེད། ང་ཨེ་འདྲས་སྐད་ཆ་བེད་འགྲོ་བྱས་ཨེ་འདྲས་མི་ལ་དགའ་བོ་བྱས་མེད། to the point ར། ངས་ག་ཅི་Instagram live འགྲོ་འདུག་གི་འདུག་ང་ག་རེ་ཡོད་དེ་སེམས་པ་ནང་ལ་སྐད་ཆ་ག་རེ་ཡོད་ན་ང་directly ལབ་ཤེས་ཀྱི་ཡོད་ར། ཨ་ནི་ཁ་ཤས་ཅིག་གིས་རྣ་བ་འགྲོ་གི་མ་རེད། ང་ལ་སྡུག་རུ་སྡུག་ཟེར་ལབ་ཀྱི་འདུག It's okay, I don't care ར། ང་ལ་སྡུག་ཅག་ལབ་ན་རེད། ང་ལ་ཡག་པོ་ལབ་ན་རེད། ང་ག་འདྲས་ཡོད་དེ་དེ་ག་རང་རེད། གལ་སྲིད་རང་རྩ་ལ་Miss Tibet ཚང་མ་ནས་མཛེས་ཤོས་Miss Tibet བི་དེ་ཡོད་ན། ད་Miss Universe འགྲོ་ལེ་ད། ད་ང་ཚོ་བོད་པ་ཡིན་དུས་ང་ཚོ་Miss Tibet ལབ་ཀྱི་ར། So Miss Tibet འགྲོ་སྙིང་རྗེ་མོ་ཅིག་དེ་ཡོད་ན་སྐྱོན་མཐོང་གི་ར་གི། ཏོ་ང་འགྲོ་ད་ཆང་ས་རྒྱག་ཚར་བའི་ཨན་ཊི་ཅིག་རེད། སྤུ་གུ་གཉིས་ཨ་མ་རེད། So ང་ལ་ད་སྐྱོན་མང་པོ་མཐོང་ཡ་ཡིན་ར། So it's normal ར་ཡ། ག་མི་འདུག་ར། ཨ་ནི་ང་ལ་སྐྱོན་ཐོན་མཁན་དེ་ཚོ་ལ་དགོངས་དག་ག་ཅི་ལབ་ན། ང་རང་ཚོ་ཆེད་དུ་སྐྱེ་རྒྱུ་དང་རང་ཚོ་ཆེད་དུ་བཟོ་རྒྱུ་ཡིན་གྱི་མ་རེད། ཨ་ནི་if you don't like me ཨ་ནི་I don't know, I don't know ལབ་དེ་ང་ལ་ཁྱད་པར་ཅི་འགྲོ་གི་མི་འདུག་ར། So ཨ་ནི་yes མཉམ་དུ་comment སྐུ་མཁྱེན་ང་ལ་ག་ཚོད་མོ་ག་ཚོད་སྡུག་ཅག་ཨ་ནི་ཡ་comment དུ་སྐུ་མཁྱེན། གལ་སྲིད་རང་ཚོ་ར་སྡུག་ཅག་འགྲོ་བྲིས་ཡ་ཡིན་ན་ང་ལ་ན་རེད། བོད་པ་སུ་ལ་བྲིས་ན་དེ་ཁ་སང་ངེད་ཀྱི་video ཅིག་བླུགས་འདུག་འོ་དེ་ལ་སྡུག་ཅག་བྲིས་ཡ་ཡིན་ན་བོད་པ་སྐོར་ཏོ་ལ་སྡུག་ཅག་བོད་པ་དེ་ཚོ་ལ་སྐྱོན་འདུག་ལབ་བྲིས་ཡ་ཡིན་ན་སྐྱོན་དེ་སྐུ་མཁྱེན་བོད་ཡིག་ཐོག་ནས་བྲིས་རོགས་གྱིས། ཨིན་ཇིའི་ཐོག་ནས་བྲིས་ཨེ་འདྲ་འགྲོ་བྱས་ན་ར། ཨིན་ཇིའི་ཐོག་ནས་བྲིས་ན་ཧིན་དིའི་ཐོག་ནས་བྲིས་ན་ལུང་པ་ག་རེ་གི་སྐད་ཐོག་ནས་བྲིས་ན་translate བྱེད་རག་གི་ཡོད། translate བྱས་ན། ག་རེ་ཁྱོད་རང་གི་སྡུག་ཅག་བྲིས་འདོད་ཡོད་ཚང་མ་ཧ་གོ་འགྲོ། So བོད་ཡིག་ཐོག་ནས་བྲིས་རོགས་གྱིས། ག་ཚོད་སྡུག་ཅག་བྲིས་དགོས་ན་བོད་སྐོར་ཐོག་སྡུག་ཅག་བྲིས་དགོས་ན་རེད། རྒྱ་མི་སྐོར་ཐོག་སྡུག་ཅག་བྲིས་དགོས་ན་རེད། ད་རྒྱ་མི་སྐོར་ཐོག་བྲིས་ཚོད་དུ་ཨིན་ཇི་ཐོག་བྲིས་ན་འགྲིག་གི་རེད། But ང་རང་ཚོ་བོད་པ་ནང་ཚོ་གཅིག་ཡོད་ཨ། བོད་པ་ཆེད་དུ་གཅིག་ གཅིག་གིས་གཅིག་ལ་བོད་པ་དེ་ཚོ་ལ་སྐྱོན་འདི་འདུག་ད་ང་ཚོ་བོད་པ་དེ་ཚོ་དེ་འདྲ་བྱེད་ཀྱི་འདུག་ད། འདི་སྐུ་མཁྱེན། ངའི་ཐོག་ནས་རེ་བ་ཡིན། ཁྱོད་རང་ཚོ་བོད་ཡིག་ཐོག་ནས་བྲིས་རོགས་གྱིས། འདི་ངས་མ་བསུབ་གོ། འདི་ན་སྡུག་ཅག་ཨིན་ཇི་ཐོག་ནས་བྲིས་མཁན་ཚང་མ་ངས་བསུབ་ཀྱི་ཡོད། སོ། ང་སཔ་པོར་འགྲོ་སུ་ཡན་ལ་བྱེད་ཀྱི་མེད་ར། ཡང་ཀླད་པ་ནང་ལ་ཡག་པོ་བྱས་བཙུགས་ཡ་བྱེད་དུ་ང་འདི་དེ་རིང་ད་ང་རང་གི་གུཌ་ནིའུ་སི་མཉམ་དུ་ད་འདི་ཨེ་ཌིཊ་བྱས་བཞག་ཡིན་ཁྱོད་རང་ཚོ་ལ་ར། རེ་བ་འགྲོ་ཆུང་ཆུང་ཅིག་ཡིན་ངའི་ཐོག་ནས་ར། རེ་བ་ཆུང་ཆུང་ཅིག་ང་ཁ་སང་མི་འགའ་ཅིག་ཡུ་ཊུབ་ཆེ་ནལ་གི་བི་ཌི་ཡོ་ལྟ་ག་འགྲོ་ཡིན། འདི་བ་ལ་ར། Oh my God ཨེ་འདྲའི་ཚིག་ངན་པ་སྡུག་ཅག་ཨེ་འདྲ་བྲིས་ཤག་ར། འདི་བུ་མོ་འདི་མིང་པད་མ་ཀུན་བཟང་ལབ་མཁན་འདི་ར། ཨེ་འདྲའི་ཚིག་གར་པ་ཨེ་འདྲ་བྲིས་ཤག་ར། ཁྱོད་རང་ཚོ་ཕ་གི་བ་ལ་ཀ་མེན་ཊི་ལྟ་དེ་ར། ཨེ་འདྲའི་ཞེད་སྣང་ཚ་པོ་ཨེ་འདྲ་འདུག་ཨེ་འདྲ་མ་བྲིས་རོགས་གྱིས། ག་རེ་བྲིས་དགོས་ན་རང་ཚོ་བོད་ཡིག་ཐོག་ནས་བྲིས་དོ། བྲིས་ད་ར། ཡ་ཨིན་ཇི་ཡོད་རེད་ཁོང་ཚོ་ལ། རྒྱ་གར་ཡོད་རེད་སྙིང་རྗེ། རྒྱ་གར་དེ་ཚོ་ག་རེ་ང་ཚོ་བོད་པའི་མིང་ཅེ་རོ། ད་དཔེ་ཅིག་བྱས་ན་ཌི་སྒྲོལ་མ་46མོ་རང་ག་འདྲས་ཡོད་ན་ཡོད་པ་རེད་ར། པེ་ཤ་སྤྲད་མ་སྤྲད་རང་ཚོ་ག་ལ་ར་ལས་དགོས་རེད་མ་གཞི། ཨ་ནི་མི་ལ་ཚིག་ངན་སྡུག་ཅག་བྲིས་ན་བོད་ཡིག་ཐོག་ནས་བྲིས་རོགས་གྱིས། ཨ་ནི་བློ་བཟང་22མོ་མོ་རང་དོན་དག་ལ་ག་རེ་བྱེད་ཀྱི་བྱེད་པ་མཐོང་གོ་ར་ཁྱོད་རང་ཚོ། ཁོང་ཚོ་ཁོ་རང་ཚོ་ཆེད་དུ་ཁོ་རང་ཚོ་སི་ཊེན་ཌ་ཨབ་ལེན་གོ་ར། ཨ་ནི་ང་ཚོ་གི་ཨ་ནི་སྡུག་ཅག་རུ་བྲིས་ན་སྙིང་རྗེ་མོ་དེ། ད་དཔེ་ཆ་ནི་ཌི་སྒྲོལ་མ་46རྒྱ་སྐད་རྒྱག་གོ་ར། བློ་བཟང་22རྒྱ་སྐད་རྒྱག་གོ་ར། སོ་ཨ་ནི་འདི་ནང་ལ་ང་ཚོ་བོད་པ་གི་ག་ཚོད་ཡོད་རེད། ཡུ་ཊུབ་པར་ར། ཨ་ནི་རྒྱ་སྐད་རྒྱག་མཁན་ག་ཚོད་ཡོད་རེད། བ་ལ་ཨིན་ཇིའི་ཐོག་ནས་མ་བྲིས་རོགས་གྱིས། ང་ཚོ་གལ་སྲིད་ཁོ་རང་ཚོར་སྡུག་ཅག་བྲིས་ན་བྲིས་ག་མི་འདུག་ཁྱེད་རང་ཚོ་གི་འདོད་པ་ར། བསུབ་མ་བསུབ་ཁོ་རང་ཚོ་ལག་པ་ལ་རེད་ར། But still ར་སྐུ་མཁྱེན་བོད་ཡིག་ཐོག་ནས་བྲིས་རོགས་གྱིས། རྒྱ་གར་དེ་ཚོས་ང་རང་ཚོ་བོད་པ་ང་རང་ཚོ་གི་བོད་པ་ལ་སྡུག་ཅག་བྲིས་ཡ་དེ་ང་དཔེ་ཡ་མཚན་མཐོང་གི་འདུག་ར། ང་ཁ་སང་ཁོ་ཚོ་ག་ཅིག་ལྟ་ར། Oh my God བ་ལ་ཚིག་ངན་སྡུག་ཅག་ཡིན་འདྲ་མཐོང་ར། ང་རང་ཤོག་སྤྲད་ཅིག Oh my God ང་ལ་སྡུག་ཅག་བྲིས་ན་ང་ཌའི་རེག་ལི་ཌི་ལིཊ་བཏང་གི་ཡོད། སྐད་ཆ་དྲང་པོ་དྲང་བཞག་ཡིན་ར། རྫུན་མ་བཤད་དགོས་མེད། ཌི་ལིཊ་བཏང་གི་ཡོད། ནའོ་མ་འགྲོ་ཁ་ཅིག་ངའི་ཆེ་ནལ་རེད། ངའི་འདོད་པ་ར། ཌི་ལིཊ་བཏང་གི་ཡོད་ར། སྡུག་ཅག་ངན་པ་ཡིན་འདྲ་བོད་པ་སྐོར་དུ་མང་པོ་ཅིག་སྡུག་ཅག་པེ་ར་གྷ་རབ་གསུམ་གསུམ་ཡིན་འདྲ་བྲིས་ཤག་ར། ངས་ད་གང་ཟག་སུ་ཡིན་པ། བྲིས་ཡས་ན་བོད་ཡིག་ཐོག་བྲིས་ད། པེ་ར་གྷ་རབ་15བྲིས་ན་ཡི་ཁྱད་པར་མི་འདུག་ང་ལ། ཨ་ནི་ཡེས་ད་འདི་སྐད་ཆ་ཚང་མ་གཡུག་ར། ལཱསི་སྐད་ཆ་དེ་པོ་ཡིན་ཊི་ག་ལེ། ད་ང་ད་ལྟ་ཏིས་བྱས་ནི་ར། ཚུན་ད་ལྟ་6དང་ཕྱེད་ཀ་རུ་འདུག་ར། ཨ་ནི་7དང་ཕྱེད་ཀ་བར་དུ་ང་ཕ་གི་སེ་ཤན་ལ་སླེབས་ཚར་བ་བྱེད་དགོས་རེད། ཨ་ནི། I'm going to show you guys who is that one. ཨ་ནི་ཁོ་ཐུག་གོ་རེད་ང་ལ་ར། ཨ་ནི། You got this, ཡ། You got this, you got this, yeah, you got this. But ཁོ་ངའི་ག་ཅིག་ལའིཕ་ནང་ལ་ཨཕ་ཊར་ངའི་ཁྱོ་ག་རྗེས་ལ་སླེབས་ད་ལོ། ཡང་འདི་མ་བསམ་མ་ཤེས། ཁྱོ་ག་ཡོད་གི་ཡོད་གི་ཁོ་སླེབས་རེད། ཨེ་འདི་མ་བསམ་མ་ཤེས། ཁོ་ཁྱོ་ག་ཡོད་གི་ཡོད་གི་སླེབས་མེད་ད། ཁྱོ་ག་ཁ་ཁ་ཆ་ཚང་རྗེས་ལ་ཁོ་ངའི་ལའིཕ་ནང་སླེབས་སྐྱོར་ད་ལོ། འདི་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ཀླད་པ་ནང་བཞག་རོགས་བྱེད། ཨ་ནི་ཁ་ས་དཀྱིལ་མ་ནི་ང་བྷི་རེག་ཌའུན་ཆགས་རེད། ང་ངུ་པ་ཡོད་ཆི་ཁོ་དོན་དག་ལ་ར། ད་ད་ལྟ་བསམ་གྱི་འདུག་ར། ཡེས། ངས་ངུ་ཡས་བ་ཡ་དེ་ཡག་པོ་བྱུང་ཤག་ད་ཁོ་ང་ཚོ་རང་ཅག་ལིག་དང་། ཡེས། ཨ་ནི་སྟོན་གི་སྟོན་གི་ཆེ་བོ་རང་ཚོ་ལ་ཨ་ནི་འགྲོ་བའི། ད་འགྲོ་གི་ཡོད་དེ། སེམས་མོ་འདྲ་སེམས་པ། དགའ་རྒྱང་། འདི་གི་ལག་པ་འཆང་དགོས་ར། དགའ་རྒྱང་། མཉམ་པ་རེད་ལ་སེམས་མོ་འདི། कुछ तो पता། ལག་པ་དེ་བྱིན་མེད་ད་ཡང་། རང་འཇར་དང་། འདི་འགྲམ་པ་ག་ལ་ཤེར། ལས་ཚོང་ང་ནང་འགྲོ་རེད། དགུ་པོ་སིང་སིང་། ཡ་ད་འདི་ཅུ་རི་ལས་ད་མེད་པ་གནམ་གཤིས་གྲང་མོ་ཆགས་འདུག་ད་རྒྱ་གར་སེམས་མོ་འདི། ད་འགྲོ་གི་ཡོད། ཨ་ནི། ད་ལྟ་གར་ས། བེལ་ཝིལ་ལ་སླེབས་ཡོད། མིག་སྤུ་བཟོ་ག་ངན་ལ་ས་ངན་ནི། མིག་སྤུ་དེ་ཞིམ་མདོག་བཟོ་གོ་ར་ད་བོད་པ་གི་བིའུ་ཊི་པར་ལར་རེད་ད། ཨ་ནི་འདི་གཟི་མ་དེ་ཁོ་ཚོ་ཙམ་བཟོས་རྒྱུ་རེད། ད་འགྲོ་དེ་ཡོད། ད་དེ་ད་མང་ཆེ་ཧ་གོ་གོ་ར། ད་འགྲོ་ར། ཨ་ནི་སེ་ཤན་ག་བ་ག་བ་ནི་ག་འདྲ་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་ལ་སྟོན་ཆོག་པ་བྱེད། ཨ་ནི་བྱེད་ཆོག་པ་བྱེད། ཚ་ག་ཚིག་གི་རེ་ཞིག་དགའ་ཐག་ཆོད་འགྲོ་ར། སེ་ཤན་ནོར་སྐྱོར་འགྲོ། ཡར་འགྲོ་ར་མར་འགྲོ་ཞིག་ད་ད། ཤེག་ལེ་ལ་བབས་ཡ་ར། དེ་འཛུལ་ཡིན་པ་གོ་རེ་བེལ་ཝིལ། དེ་འཛུལ་ཡིན་པ་ཡ། མར་འགྲོ་ར་ཡར་འགྲོ་ཞིག་ད་དེ་ལས་ར་ཞི་ནི་ཨའོ། ད་ལེགས་ད་ཨོ་ཝར་ཨེག་སའིཊ་མེན་ཊི་ག་ལ་མི་དེ་ཚོ་ཆོག་ཚོགས་ཡིན་ང་ད་ལྟ་ཧོར་མི་ང་། ཡེས། ངའི་སྐྲ་ཧི་ཤི་སྨྱོན་པ་རེད་ལ་ཧི་སྐྲ་གང་ག་ཞིག་ཨ་ཏྲེན་ཆོས། ད་ཆ་ཡིན་འདི་ཅིག་འདི་ཡང་། ཧ་མ་ཡེ་ཡི་མང་པོ་ས་ལཱས་པོ་ཏོ་ཙེ་ཙེ་ལེ་ལཱས་པོ་ཏོ། Oh my God ཡེ་ཡང་ས་ན་ད་ཏྲེན་ཅིག་ལེ། སོ་མོང་པ་ ན་སི་སླེབས་སོང་། ད་འགྲོ། ལེན་ག་འགྲོ། གབ་ཏུ་འགྲོ་རེད། པེ་རི་སི་ནང་ལོགས་ཤ་སྟག་རེད། ད་དེ་དེ་ཚོ་ཕྱི་ལོགས་ལ་འགྲོ་ངེས་རེད། ད་དེ་ནི་ཕར་འགྲོ་རེད། ད་ང་མོན་པ་ན་སི་སླེབས་ཚར་སོང་ར། ད་སི་ཊེ་ཤན་ཕྱི་ལོགས་ནས་སླེབས་དགོས་ར་ཡ། རྒྱལ་པོ་རྒྱལ་པོ་ཚོར་བ་ཅན། ཨོ་ཁེ། ང་འདི་ཏིས་དེ་ཡིན་ར། ཨ་ནི་ག་ལེ་ག་ས་གོ་ཡོད་ཕ་སོང་། ཨ་ནི་ཡོད་ཡག་པོ་བྱུང་སོང་། ཡིན་ད་སྐར་མ་26་གི་ལམ་ཁ་རེད་ཤག་ར། ང་རང་ལྐུགས་པ་འགྲོ་ལམ་ཁ་ནོར་བྱེད་ས་འོ་དེ་གི་ཡག་པོ་བྱུང་སོང་། ངས་ཐོན་ཡ་དེ། ང་བསམ་དེ་ལ་མོ་ལེན་འདྲ་ཡོད་ར། འཆམ་ནི་ཤོ་པིང་འགྲོ་བྱིན་བདེ་བ་སོང་། ཨ་ནི་འདི་བྱིན་བདེ་གོ་སོང་ཚེ་བར་དུ་ཡོང་མ་སོང་ར། ཨ་ནི་ཇ་སི་ཊི་ད་འགྲོ་བསྡད་ཡ་རེད་ཤག་ར། ཨ་ནི་ད་སླེབས་པ་ད་ལམ་སང་ཕག་ལ་སྐད་བྱས་རེད་ཤག་ད་འགྲོ་ར། དེ་སྟེ། མི་དེ་གང་ལ་མ་ལྟ་དེ་ཤི་ང་ལ། ཨ་ནི་ཅི་ར་བི་ཌིའོ་ན། ད་ཡང་བི་ཌིའོ་དེ་ལྟ་དེ་ར་མི་ཁ་ཤས་ཀྱིས་པྲེང་ཀ་རེད་བསམ་གྱི་ར། No, this time prank མ་རེད། ཨ་འདི་ཁེ་གང་ཅིག་པྲེང་ཀ་མ་རེད། ཨ་ནི་ང་ལ་སྡུག་ཅག་ག་རེ་བྲིས་ཡས་ན་སྐུ་མཁྱེན། བོད་ཡིག་ཐོག་ནས་བྲིས་རོགས་བྱེད། ཨ་ནི་ཉི་མ་ཌའི་ལོག་ཅིག་ཡོད། བློ་ཁོག་ཡོད་ན་ཐུག་པ་པི་ལེ་ཊི་ཅིག་སྤྲད་གི་ལབ་ཅིག་ཡོད། ངེད་ཀྱི་བློ་ཁོག་ཡོད་ན་བོད་ཡིག་ཐོག་ནས་བྲིས་ནས་བལྟས་དང་ལབ་ཡ་ཅག་སོ་བོད་ཡིག་ཐོག་ནས་ཀོ་མེན་ཊི་བྲིས་ཤོག་ལ། This time no prank, no prank. ང་དེ་སྔ་པོ་ལས་ཀ་བྱེད་ཚ་ཁ་ཚིག་གི་རེད་ལན་ཆེ་ལེ་ཊི་རེད་ཆ་ཊེན་འདི་མ་ཁ་རབ། ད་དེ་ལ་ཊེན་འདི་གི་རེད། ང་དེ་དགོས་ཡ་རེད། ད་དེ་དགོས་མི་སྟོམ་ན་འདི་ད་དགོས། ད་དེ་ནི་ཕར་དགོས་ཡ་རེད། ད་མི་སྟོམ་ན་ཡོད་ད་ད། མི་ག་འདྲ་མང་པོ་ད། སི་ཊེ་ཤན་ལ་སླེབས་ཡ། ད་དེ་དགོས་ཡ་རེད། བ་ཅག་ད་ང་དེ་སི་ཊེ་ཤན་ལ་སྒུག་བསྡད་ཡོད་ར། ཊེན་སྐར་མ་13་ལེ་ཊི་རེད་འདུག་ཨ་ནི་ཀྱག་ཀྱག་རག་འདུག་ཡ། སྒུག་བསྡད་ན་ཨེ་འདྲ་རེད། ཀྱག་ཀྱག་བྱེད་ཡ། ཚ་ཁ་ཚིག་ཟེར་ཅག་ང་ད་ད་ཅི་ད་མིག་ཆུ་ཡོད་འགྲོ། ལའིབ་འགྲོ་ཡིན་པ། ལའིབ་འགྲོ་ནི་མི་དེ་ཚོ་ཁ་ཤས་ཡག་པོ་བྲིས་འདུག་ཁ་ཤས་སྡུག་ཅག་བྲིས་འདུག་ར། ཁ་ཤས་ཀྱིས་you are very lucky འགྲོ་ལབ་ཀྱི་འདུག་ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག he is very lucky ལབ་ཀྱི་འདུག་ར། ཨ་ནི་ཧའོ་མ་སི་ར། ཁོ་ལ་ཀི་ཡིན་ང་ལ་ཀི་ཡིན་ང་ཧའོ་མ་སི་ར། Still I'm waiting. ཨ་ནི་ད་སླེབས་ཀྱི་རེད་དེ་ནི་ར། ཨ་ནི་ངས་ཁྱོད་རང་ཚོར་སྟོན་གི་སྟོན་གི་བྱེད་གོ། ཡ། ཁ་བཏགས་ཁྱེད་དྲན་པ་བྱས་ཤག་མིན། གལ་ཆེ་ཤོས་དེ་ར། མེ་ཏོག་འགྲོ་དང་ང་ཉོ་ཡ་གོ་ཅེས་མེད་ར། ཁ་བཏགས་དེ་གལ་ཆེན་པོ་མཐོང་སོང་ར། But I forgot. སོ་བྱས་མེད་རེད། ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་བྱེད་ཆོག་གོ་ཅེས་གུ་དེ་ཡ་ལེ་ཅེས་དེ་ལ་སྙོམས་པོ་འགྲོ། ཡ། འདི་གི་ད་ལྟ་ཟླ་བ་གཅིག་ཚར་སྔོན་ནས་ང་ཧ་གོ་ད་ར་ཁོ་སླེབས་ཡ་ཡིན་པ་དེ་ལ་ར། བཊ་ཏ་རིག་ང་ལ་ཕིག་སི་ཅི་ཡ་ལབ་མེད་ར། ཨ་ནི་འོ་ཅི་ནི་ངས་ཁྱབ་བསྒྲགས་ཡི་བྱིན་མེད་ར། ཞག་གཞན་པ་ཁྱབ་བསྒྲགས་མ་བྱིན། ད་དེ་རིང་ཁོ་སླེབས་དུས་ར་ང་ཌའི་རེག་ལི་མི་ལ་མ་སྟོན་ན་ཡོང་ས་མ་ར། ཨ་ནི་སྦས་བསྡད་ན་རྟག་པ་མ་བིན་ཤེས་ངེས་འགྲོ་གི་འདུག་སོ་དེ་རིང་ང་རི་ཝིལ་བྱས་ཁོ་གི་ཕེ་སི་ར་རི་ཝིལ་བྱས་ཡིན། ཨ་ནི་ཡེས། ཨ་ནི་ངེད་ཀྱི་ད་ལྟ་བི་ཌིའོ་རྙིང་པ་ཅིག་བླུག་གོ། ཨ་ནི་ཁྱེད་རང་ཚོ་ལྟ་ད་ར། ཨ་ནི་I think ཁྱེད་རང་ཚོ་གི་ཧ་གོ་ཐོག་གོ་རེད། But still that is གོ་ར། ཨ་ཅེ་ཅོ་བ་ཅེ་ཨེག་སའིཊ་མེན་ཊི་ཡོད་དོ། ད་ང་ཡོད་ངུ་ཡིན་ད་དེ། མི་ཁྱེད་རང་ཚོ་གི་དོ་ན་ད་དེ་མཐོང་མར་ཕིལ་ཊར་གར་བྱེད་ཀྱི་ར། ངེད་ཀྱི་བི་ཌིའོ་ཨེ་ཌི་ཊིང་ལ་མིག་ཆུ་དེ་མཐོང་མར། But still ཡོད་ངུ་ཡིན། ནམ་རྒྱུན་འཁྲུངས་དེ་ང་ཕ་བི་ཌིའོ་ཟེར་ཉོབ་སོང་། ཕ་བི་ཌིའོ་ཟེར་ན་ཁྱེད་རང་ཚོ་གདོང་པ་ངས་མཐོང་གི་ར། So I'm waiting here. ཨ་ནི་ཕ་གི་ནི་སླེབས་ཡོད་རེད། ཨ་ནི་ད་སྒུག་ར། དེ་འདྲ་ཕྱིན་བསྡད་ན་ཡག་གི་རེད། ངས་ནམ་རྒྱུན། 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 གཅིག་བྱས་ན་དེ་རང་བི་ཌིའོ་བཟོ་ཡ་ར། གཅིག་བྱས་ན་ནང་ལ་སླེབས་ནས་བི་ཌིའོ་སྟོན་གོ། ཨ་ཡོ་སླེབས་ཚར་ཅེས་མི་འདུག་དེ་མ་ཁ་རབ་ཤི་རུ། རྐུབ་རྐུབ་ལ་བསྡད་ཟེར་གི། མི་སྟོམ་ན་འདི་སླེབས་ཚར་ཟེར་ར། སླེབས་ཁོ་ར་མི་འདུག་དེ་མ་ཁ་རབ་རེད་ཤི་རུ། ཨེ་འདྲ་ད་གང་ཞིག་ད་མ་ཤེས་ནི་མི་རྔམ་འདྲ་ལ་གི་འདི་ཨེ་འདྲ་ན་ཆགས་ད་ཨེག་སའིཊ་མེན་ཊི་ག། ང་གཉིས་2018་སྤྱི་ཟླ་12་ཀྱི་ཏ་རིག་9་ལ་ཐུག་རྒྱུ་རེད། སྤྱི་ཟླ་12་ཀྱི་ཏ་རིག་9་ལ་ཐུག་རྒྱུ་རེད། ང་གཉིས། ངེད་རྣམས་ཀྱི་གད་མོ་དཀའ་ཐུབ་དང་ག་ནས་མིག་ཆུ་ཤོར་ས་རེད། ང་ གཅིག་བྱས་ན་ཌའི་རེཀ་ལི་བི་ཌི་ཡོ་བཟོས་ར་ཡང་མ་བཟོས་ན་ཧ་མུ་སྟ་བཟོས་ལབ་ཀྱི་ཡོད། བཟོས་མ་བཟོས་ལབ་ཀྱི་ཡོད། ད་ཕ་ཆོས་ཧ་གོ་མེད་ཧ་གི་ཡོད། མི་མང་གྲལ་ལི་ཡོད་ར་དཀོན་མཆོག་ད་རོ་མང་ང་ཅིག་དཀོན་མཆོག་རྐུབ་རྐུབ་ལ་དེ་ཟེར་དེ་མ་ཀ་རབ་དེ། अयो, अयो माँ, अयो माँ, कहाँ पर है भाई साहब? དེ་ངའི་རྒྱབ་ལ་ནི་སླེབས་ཚར་སྟེ། ད་ངའི་ཊརན་ག་དུས་སླེབས། ང་ཀིས་དེ་རག་ཡོད་ན། ཏིང་ཏིང་ཏིང་། མི་སྟོམ་ན་དེ་ལས་དོ་ལས་མི་འདུག་ཁོ། ཁྱེར་གོ་གོ་ཧོ་རོ་ཚུ་དེ་ན། ལང་དར་མ། ཐུབ་ཤོ་ཅེ། མི་རྫོགས་ད། ཡིན་གྱི་མ་རེད། ད་ལས་ཡ་ཁོ་ར་མི་འདུག་གོ། ཡིན་གྱི་མ་རེད། མི་སྟོམ་ན་འདི་ལས་ད་གླང་དར་མ་ཧོ་རུ་རྐུབ་སྟེ་རྐུབ་སྟེ་དེ་ཟེར། དེ་མང་ར་ཤི། ཨེག་སའིཊ་མེན་ཊི་ག་ལ་ར་རྔམ་སྐྲག་ཞིག་གི་སོ་སོ་སོ་རྔམ་སྐྲག་གི་དེ། ར། ད་ང་ཚོ་ནང་ལ་སླེབས་ཚར་ཡིན་ར། ཨ་ནི་ང་ས་ད་ཅི་ནི་ར་དང་པོ་ཕི་རེཤ་ཨབ་བྱེད་རྒྱུ་ཡིན་པ་ཡ། འདི་རང་ཌའི་རེཀ་ལི་ལའིབ་ནང་མ་ཡོང་ཡག་པོ་ཡོད་མ་རེད་ལེན་པ་བི་ཌི་ཡོ་བཟོ་འདུག་ཨ་ནི་ཐེབས་ཆག་ཅིག་ཁོ་ལ་ངེད་ཀྱི་ཁ་ལག་སྤྲད་ཡིན་པ། ཁ་ལག་སྤྲད་ཡིན། ཨ་ནི་ཁ་ལག་མ་སྤྲད་སྔོན་ལ་ང་ཁྱོད་རང་ཚོ་ལ་བི་ཌི་ཡོ་ཅིག་སྟོན་ཡ་ཡིན། གལ་སྲིད་ཁྱོད་རང་ཚོ་གི་ཧ་གོ་ན། འདི་ངའི་བི་ཌི་ཡོ་དེ་བཞག་འོ་ར། འདི་ལ་ངས་སྟོན་གོ་ཨ་ནི་ཁོ་ག་ཅིག་གདོང་པ། ཏ་ར། ངའི་ཕོན་འདི་སྤྱི་ཟླ་བདུན་པ་སི་ཊར་ཊིང་ནས་བརླག་ར། དེ་རིང་ར་ས་གོ་འདི་ང་ལ་2018ཀྱི་སྤྱི་ཟླ་10པ་སྤྱི་ཟླ་12 ཏ་རིག་9 ནས་ཡོད་ཨ། 10 ཌི་སེམ་བར་གྱི་ཉི་མ་གཅིག་སྔོན་ལ་ཉོས་ཡིན་པ་འདི། This is my boyfriend and this is my love life. Finally, here it is. Charging ཅིག་དེ་ཤ་ད་ལྟ་བཞི་ནི་17ཆགས་སི་ར། སྟོབས་ཆུ་is there also. Oh, སྟོབས་ཆུ། ཨ་ནི་འདི་ནང་ལ་ངས་ག་ཅིག་screen shot, screen recording ཨ་ནི་every memories of 2019 གང་ཟག 20 གང་ཨ་འདི་ལ་ང་ཕྱི་རྒྱལ་ལ་འདི་རྗེས་ལ་ཨའི་ཕོན་ཉོ་ར་ཨ། འདི་ནང་ཚང་མ་ཡོད་རེད། ད་ངས་ག་ཅིག་ཧ་གོ་ཡ། ད་ཕྱི་ནས་ངའི་རྩ་བཞི་ཚེགས། ཨ་ནི་ང་ཡོད་མི་སྲིད་འདི་དོན་དག་ལ་ང་ཡོད་མང་པོ་ངུ་ཚ་ཡིན་ན་འདི་ནང་ལ་voice recording everything is inside this one ར། Finally ཁ་སང་ཚེ་རིང་བ་གི་ཟ་ཁང་ལ་གཙང་མ་བཟོ་འདུག་གོ་འདུག་མོ་གི་མཐོང་འདུག་ཨ་ཡ། འདི་ནི་ང་ལ་ཕོན་ལས་སི་ཁྱོད་ཅི་རོ་ལ་སི་ར། ཡེས་ངས་ཅི་རེད་ལེ་པ། ཁ་ཐུ་ལེ་པ་ལེ་ད་ཁ་སང་རྔམ་སྐྲག་གི་འདི་དེ་མོ་ལེ་ཅེ་མི་འདུག་ཡ། ད་བ་ཅིག་ཟ་སི་རོ། ད་ལེ་སོ་འདི་རིང་ར་སོ་ངའི་ཕོན་འདི་ང་ལག་པ་ལ། ཚང་མ་ལོ་ལ་རྗེས་ཆོག་པ་ཅི། Sorry for prank. ཨ་ནི་དགོངས་དག་ཁ་ཤས་ཤེས་ཤིག་གི། ཨ་ནི་ངས་ག་ཅི་ཕོན་འདི་བརླག་ནི་ར་དྲན་པ་བྱས་ཤིག་འདི་ལ་དྲན་པ་བྱས་ཤིག་སྤྱི་ཟླ་བདུན་པ་སི་ཊར་ཊིང་ནས་བརླག་རེད། བརྒྱད་པ་གང་ཚ་བདུན་པ་གང་ཚ་བརྒྱད་པ་གང་ཚ་ད་དགུ་པ་གང་ཚ་འགྲོ་གི་བྱས་ཟླ་བ་གསུམ། ང་གཉིས་ཌི་བོར་སི་སེ་པ་རེ་ཊེཌ་ཆགས་རེད། ད་ཕའི་ནལ་ལི་ང་གཉིས་སོ་ཝ་ལ་ཡ་ཅོ། སོ་ཡ་ཡ་ཨ་ནི་ཚང་མ་ལོ་དགོངས་དག་ཨ་ནི་ཁ་ཤས་ཅིག་ངའི་ལའིབ་ནང་སླེབས་ནས་ཨིན་སི་ཊ་གྷ་རམ་ནང་ལ་གོ་ཨ་ཅག་གི་དེ་རིང་པྲེང་ཅི་ན་ཨ་ཅག་འགྲིག་མ། This is life. ཨ་ནི་ག་དུས་ན་ཨན་ཅིན་བསྡད་མ་རེད་ད། This is enjoyment བྱེད་དགོས་རེད། ཨ་ནི་གལ་སྲིད་ཨ་ཅག་གི་པྲེང་བྱས་ནས་ཁྱེད་རང་ཚོ་ལ་ཕོག་ཡོད་ན་དགོངས་དག་ཨ་ནི་གལ་སྲིད་འདི་གིས་ཁྱེད་རང་ཚོ་ལ་ཨེག་སའིཊ་མེན་ཊི་ཐེབས་པ་རེད་ཟེར་ན། Like, share, comment and subscribe my channel. Bye bye.